མངོན་སུམ་ལ་གསུམ་བཞག་པ་ནང་བཞིན། རྣ་བའི་དབང་པོའི་མངོན་སུམ་ལ་གསུམ། མིག་གི་དབང་པོའི་མངོན་སུམ་ལ་གསུམ། བཅད་ཤེས་གཅིག་དང་སྣང་ལ་སྣང་བའི་བློ་གཅིག་བྱས། ཚད་མ་ཡིན་མིན་གཅིག་བྱས་གསུམ་རེད་བ། ཨ་ནི་ལྕེ་ཡི་མངོན་སུམ་ལ། ལྕེ་ཤེས་མངོན་སུམ་ལ་གསུམ། ལུས་ཀྱི་མངོན་སུམ་ལ་གསུམ། ལུས་ཤེས་ཟེར་ན་བཞི། ལྕེ་ཤེས་ཟེར་ན་བཞི་ཤོང་བས། རྣ་ཡི་ཤེས་པ་ཟེར་ན་བཞི། མིག་གི་ཤེས་པ་ལ་བཞི། དེ་ནི་མིག་གི་ཤེས་པ་ལ་བཞི། ལོག་ཤེས་གཅིག། སྣང་ལ་མ་ངེས་བློ་གཅིག། བཅད་ཤེས་གཅིག། ཚད་མ་གཅིག། དེ་མངོན་སུམ། དབང་པོའི་མངོན་སུམ་ལྔ་ཟེར་མཁན་དེ་ལ་གང་ག་ལ་ཡོན་ཏན་བཏང་བ། དེ་ནི་ཆོས་ཅན་བཙུགས་ཡས་དེ་ནི་མང་པོ་རེད་བ། ཁོའི་རྒྱུད་ལ། འདུ་ལོ་གང་ག་གཟུགས་ཀྱི་སྐྱེ་མཆེད་རེད་བ། ཨ་ནི་འདིས་འཛིན་པའི་ད་ན། གཟུགས་འཛིན་དབང་པོའི་མངོན་སུམ་སྐད་ཅིག་དང་པོ། ད་ན་ཁོ་གཟུགས་མངོན་སུམ་རྟོགས་རེད། ཚད་མ་གསར་རྟོགས། འདི་མངོན་སུམ་རྟོགས་པའི་མིག་གི་དབང་པོའི་མངོན་སུམ་སྐད་ཅིག་གཉིས་པ། རྗེས་ཤེས་རྟོགས་ཟིན་རྟོགས་པའི་རིག་པ། ཁོ་ཚད་མའི་ཤེས་པ། ཡིད་སྒྲ་ལ་ཆགས་ཞེན་མེད་གནས་སྐབས་ཀྱི་འདི་འཛིན་པའི་མིག་ཤེས་ཟེར་ན་སྣང་ལ་མ་ངེས་བློ། ཡུལ་དེ་གསལ་བར་སྣང་ཀྱང་མ་ངེས་མ་གྲུབ་པ། མ་གྲུབ་པ་ཡིན་པ་དེ་མངོན་སུམ་ཡིན་པའི་རྒྱུ་མཚན་གྲུབ། གསལ་བར་སྣང་བ་ཡིན་པ་དེ་མངོན་སུམ་ཡིན་པའི་རྒྱུ་མཚན་གྲུབ་ཀྱི་རེད་དེ། རྟོག་མེད་ཤེས་པ་ཡིན་ན་ཡུལ་གསལ་བར་སྣང་བས་ཁྱབ། ཧ་གོ་སོང་། ད་ཁོ་ལ་མིག་ཤེས་ཟེར་ན་དེ་ནི་མཉན་པའི་བ་ལ་གང་ཡོང་མི་སྣང་དབང་ཤེས། ལྗོན་ཤིང་དུ་བ་སྣང་དབང་ཤེས་ཟེར་གྱི་འདུག་དེ་ནི་བཞི་ཡོང་གི་འདུག་བ། ད་དེ་དབང་པོ་མངོན་སུམ་གང་ག་ལ་རྒྱུ་འབྲས་བཏང་ནས་མདོའི་བདག་བཞི་ཆགས་སོང་། ཨ་ནི་ད་ཁོ་སྤྱི་དམ་པ་བ་ལ་བཞག་ག་རེ་བ་བཞི་བཞི་བཞི། ད་ཡུལ་གཟུགས་སྐྱེ་མཆེད་གང་འདྲ་ཞིག་ཡིན་ན་ཡང་། ཁོ་འཛིན་པའི་དབང་པོ་མངོན་སུམ་ཚད་མ་ཆོས་ཅན། ཁོ་འཛིན་པའི་དབང་པོ་མངོན་སུམ་སྐད་ཅིག་གཉིས་པ་ཆོས་ཅན། བཅད་ཤེས་དེ་ནི་གཟུགས་སྐྱེ་མཆེད་པའི་ཆོས་གང་དག་ལ། དེ་ནི་ཁོ་འཛིན་པའི་དབང་པོ་མངོན་སུམ་སྐད་ཅིག་གཉིས་པ་ཟེར་ན་བཅད་ཤེས། ཁོ་འཛིན་པའི་དབང་པོ་མངོན་སུམ་སྐད་ཅིག་དང་པོ་ཟེར་ན་ཚད་མ། ཡིད་སྒྲ་ལ་ཆགས་ཞེན་མེད་གནས་སྐབས་ཀྱི་ཁོ་འཛིན་པའི་གཟུགས་འཛིན་པའི་ཆོས་དེ་དང་དེ་གཟུགས་སྐྱེ་མཆེད་དེ་འཛིན་པའི་དབང་པོ་མངོན་སུམ་ཟེར་ན་སྣང་ལ་མ་ངེས་བློ། ཧ་གོ་སོང་། འོ་ད་འདུག་སེ་བྱས་ནས་རིགས་འགྲེ་བཏང་ནས་བཞི་ཞེས་བྱ། ད་དེ་མཚུངས་ཁོ་ཡིད་ཤེས་ཡིད་ལ་རེད་པ། ཡིད་ཀྱི་མངོན་སུམ་ལ་ཡང་གསུམ་བཞག་ཚུལ་འདུག་ཡིད་ཀྱི་མངོན་སུམ་སྐད་ཅིག་དང་པོ་ཅིག་འདུག་ཚད་མ་ཅིག་ཁོ་ཚད་མ། ཡིད་ཀྱི་མངོན་སུམ་སྐད་ཅིག་གཉིས་པ་བཅད་ཤེས། ཡང་ཡིད་རེད་པ། དཔེར་ན་ག་རེ་ཟེར་དགོས་རེད་ད། ཡིད་ལ་སྣང་ལ་མ་ངེས་བློ། གཟུགས་འཛིན་པའི་ཡིད་མངོན། ད་དེ་ལྟ་སོ་སྐྱེའི་རྒྱུད་གཟུགས་འཛིན་ཡིད་མངོན་སྐད་ཅིག་དང་པོ་དེ་ཚོ་གང་ག་བཞག་ཆོག་གི། སྣང་ལ་མ་ངེས་བློ། ཧ་གོ་སོང་། སོ་སོ་སྐྱེ་བོའི་རྒྱུད་ཀྱི་གཟུགས་འཛིན་པའི་ཡིད་མངོན་སྐད་ཅིག་དང་པོ། སྒྲ་འཛིན་པའི་ཡིད་མངོན་སྐད་ཅིག་དང་པོ་ཟེར་ལབ་སོང་ན། དྲི་འཛིན་པའི་ཡིད་མངོན་སྐད་ཅིག་དང་པོ་ཟེར་ན་གང་ག་སྣང་ལ་མ་ངེས་བློ། བྱས་ཙང་ཡིད་ཀྱི་མངོན་སུམ་ལ་ཚད་མ་ཡིན་མཁན་གཅིག་བཅད་ཤེས་ཡིན་མཁན་གཅིག་ཨ་ནི་སྣང་ལ་མ་ངེས་བློ་ཡིན་མཁན་གཅིག་འོ་དེ་ནི་ཡིད་ཀྱི་མངོན་སུམ། ཡིད་ཀྱི་མངོན་སུམ་ལ་ལོག་ཤེས་ཡིན་མཁན་ཡོད་མ་རེད། མངོན་སུམ་ཡིན་ན་ལོག་ཤེས་མ་ཡིན་པས་ཁྱབ། མ་འཁྲུལ་བའི་ཤེས་པ་ཡིན་པས་ཁྱབ། ལོག་ཤེས་ལ་འཁྲུལ་ཤེས་ཡིན་པས་ཁྱབ་རེད་པ། ཡིད་ལ་དེ་ནི་འཁྲུལ་ཤེས་ཅིག་འདུག་ཡིད་ལ་འཁྲུལ་ཤེས་ཡིན་མཁན་དེ་ལ་རྟོག་པ་གང་ག་ཡིད་ཀྱི་ཤེས་པ་རེད། འཁྲུལ་ཤེས། འོ་ན། རྟོག་མེད་ཤེས་པའི་ངོ་བོར་གྱུར་པའི་ཨ་ནི་ཡིད། འཁྲུལ་ཤེས་ཀྱི་ཨ་དུ་སོང་ལོག་ཤེས་འོ་དེ་འདུག་ཧ་གོ་སོང་། མངོན་སུམ་ངོ་བོར་གྱུར་པའི་ཡིད་ཀྱི་མངོན་སུམ་ངོ་བོར་གྱུར་པའི་ལོག་ཤེས་མེད་པར་བྱེད། ཡིད་ལ་ཨ་ནི་འཁྲུལ་ཤེས་ཡིན་མཁན་ཨ་དུ་སོང་ན་འགྱུར་བ་བྱེད། ག་རེ་བཞག་རྟོག་པ་གང་ག་བཞག་ཆོག་བྱེད། ཡིད་ལ་ལོག་ཤེས་ཡིན་མཁན་རྟོག་པ་འོ་དེ་རྟོག་པ་དོན་མེད་ཀྱི་གང་ག་གཞུང་འཛིན་སྟངས་ཡུལ་མེད་མཁན་དུ་གང་ག་བཞག་རྒྱུ་བྱེད། འོ་ན་ཡིད་ལ་རྟོག་མེད་ཤེས་པ་ཡིན་མཁན་ལོག་ཤེས་ཨ་དུ་སོང་ན་དེ་འདུག་ད་དེ་ག་རེ་བཞག་ཟེར་ན། རྨི་ལམ་གྱི་གནས་སྐབས་ལ་གླང་པོ་སྣང་བའི་རྨི་ལམ་གྱི་ཤེས་པ་འདུག་འོ་དེ་ཡིད་ཀྱི་ཤེས་པ་ལོག་ཤེས། ཧ་གོ་སོང་། མདོ་སྡེ་པའི་ལུགས་ལ། མེད་པ་གསལ་སྣང་ཅན་གྱི་ཤེས་པ་དང་། མེད་པ་གསལ་སྣང་ཅན་གྱི་ཤེས་པ་དང་། ཨ་ནི། མདོ་སྡེ་པའི་གཤམ་འགྲོ་ལ་ཅིག་ཡོད་པ། ནང་པ་སངས་རྒྱས་ཀྱི་ཤེས་པ་དང་ལོག་ཤེས་དོན་ནི་ཟེར་མ་རེད་བ། མདོ་སྡེ་པའི་བློ་རིག་ལ། ཆོས་མེད་པ། རྟོག་མེད་མངོན་སུམ་ལྟར་སྣང་། རྟོག་མེད་ག་རེ་ཟེར། མངོན་སུམ་ལྟར་སྣང་། རྟོག་མེད་མངོན་སུམ་ལྟར་སྣང་དུ་གཅིག་ནང་པ་གསལ་སྣང་ཅན་གྱི་ཤེས་པ་དང་། རྟོག་མེད་མངོན་སུམ་ལྟར་སྣང་དེ་ཏག་ཏག་རེད། ད་ག་རེ་ཡོད་ན། རྟོག་པ་མངོན་སུམ་ལྟར་སྣང་དྲུག་དང་རྟོག་མེད་མངོན་སུམ་ལྟར་སྣང་གཅིག་བཞག་པ་རེད། ད་རྟོག་མེད་མངོན་སུམ་ལྟར་སྣང་ཁོ། དོན་འདི་ག་རེ་བཞག་དགོས་ཟེར་ན། ནང་པ་གསལ་སྣང་ཅན་གྱི། ནང་པ་གསལ་སྣང་ཅན་གྱི་ཤེས་པ་དེ་ལ་དབང་ཤེས་ཡང་འདུག་ཡིད་ཤེས་ཡང་འདུག་ནང་པ་གསལ་སྣང་ཅན་གྱི་ཤེས་པ་དང་རྟོག་མེད་མངོན་སུམ་ལྟར་སྣང་ག་རེ་ཟེར། མངོན་སུམ་ལྟར་སྣང་དོན་གྱི། མངོན་སུམ་ལྟར་སྣང་རྟོག་མེད་ལོག་ཤེས། མངོན་སུམ་ལྟར་སྣང་དང་ནང་པ་གསལ་སྣང་ཅན་གྱི། རྟོག་མེད་ལོག་ཤེས། དོ་གསུམ། དོན་གཅིག་གསུམ། འོ་དེ་ཡིན་པ་དེ་ད་དབང་ཤེས་སུ་གྱུར་པའི་ལོག་ཤེས་གང་ག་མངོན་སུམ་ལྟར་སྣང་ག་རེད། ལོག་ཤེས་ཡ་རེད། ནང་པ་གསལ་སྣང་ཅན་ཤེས་པ་རེད། ད་ནང་པ་གསལ་སྣང་ཅན་ཤེས་པ་དེ་ལ་དབང་ཤེས་མིན་པའི་འོ་ན་ཡིད་ཤེས་ཀྱི་ཨ་དུ་ཟེར་ན་འདུག་ད་ཁོ་ག་རེ་བཞག་ཟེར་ན། རྨི་ལམ་གྱི་གནས་སྐབས་ལ་གླང་པོ་སྣང་བའི་ཤེས་པ་ཅིག་འདུག་བ། རྨི་ལམ་ལ། འོ་ཁོ་དེ་ནི་དབང་ཤེས་མ་རེད། ཡིད་ཤེས་རེད། དབང་ཤེས་མིན་པ་དེ་གང་ཟེར་ན་གཉིད་ཀྱི་གནས་སྐབས་ལ་དབང་ཤེས་ཁྱོན་གྱི་ཡོད་མ་རེད། འགག་ཚར་རེད་གང་ག་ང་རང་ཚོ་གཉིད་ལ་ཞུགས་རེད་གང་ག་དབང་པོའི་ཤེས་པ་ཁྱོན་གྱི་ཡོད་མ་རེད། བྱས་ཙང་ད་ཁོའི་གནས་སྐབས་ལ། གཉིད་ལམ་གཏོང་ཡས་འདུག་བ། གླང་པོ་སྣང་ཡས། གླང་པོ་ཁྱུ་མང་པོ་རྟ་དང་ཀོ་བ་སྣང་གི་འདུག་བ། ནོ་ཁོ་སྣང་གི་ཤེས་པ་དེ་ཡིད་ཤེས་རེད་བ། ཁོ་ལོག་ཤེས། ནོ་འདུག་བྱས་ནས། ཡིད་ཀྱི་མངོན་སུམ་ལ་གསུམ་བཞག་སོང་། ཚད་མ་གཅིག་བཅད་ཤེས་གཅིག་སྣང་ལ་མ་ངེས་བློ་གཅིག་ཡིད་ཤེས་ལ། དེ་ནི་རྟོག་པ་ལ་ཡིད་ཤེས་རེ་ཡིན་པའི་ཆ་དང་རྟོག་པ་ལ་གང་ག་འཁྲུལ་ཤེས་ཡིན་པ་ཅིག་རྟོག་པ་དོན་མིན་དེ་གང་ག་ལོག་ཤེས་ཡ་ཡིན་པ་ཅིག་འཁྲུལ་ཤེས་ཡ་ཡིན་པ་ཅིག་རྟོག་པ་དོན་མཐུན་དེ་ཚོ་འཁྲུལ་ཤེས་ཡིན་ཀྱང་ལོག་ཤེས་མ་ཡིན་པ་ཅིག་རྟོག་པ་དོན་མཐུན་དང་དོན་མི་མཐུན་པའི་ཁྱད་པར་དེ་ཡུལ་ཁོ་འཛིན་ཡས་ཡུལ་ཁོ་ཡོད་ན་རྟོག་པ་དོན་མཐུན། མེད་ན་རྟོག་པ་དོན་མི་མཐུན། ཨ་ནི་ཁོ་གནས་ཚུལ་ལ་བལྟ་རྒྱུ། གླང་གོག་བོང་གུ་དེ་འཛིན་པའི་རྟོག་པ་ཟེར་ན་གླང་གོག་བོང་གུ་ཡིན་པ་མེད་པ་རེད། ཡོད་མ་རེད། ཁོས་བྱས་གླང་གོག་བོང་གུ་འཛིན་པའི་རྟོག་པ་ཟེར་ན་རྟོག་པ་ལོག་ཤེས་ལ་གྲུབ་འདུག་བ། གླང་གོག་འཛིན་པའི་རྟོག་པ་ཟེར་འདི་ཁོ་གླང་གོག་ཡོད་རེད་བ། འདི་ཁོ་རྟོག་པ་དོན་མཐུན། དེ་འཛམ་བུ་གླིང་གི་ཆོས་ག་ལ་གང་ག་ལ་ཡིན་ཏེ། རྟོག་པ་ངོ་ཤེས་པ་ཅིག་ལམ་སང་སོ་སོ་ཡང་ད་འདི་རྟོག་པ་དོན་མཐུན་རེད། རྟོག་པ་དོན་མི་མཐུན་རེད་བསམ་པ་བྱེད། འཁྲུལ་ཤེས་ཡིན་དང་ལོག་ཤེས་ཡིན་མིན་དུ་རྟོག་པ་ལ་འཛིན་སྟངས་ཡུལ་ཡོད་དང་མེད་ལ་ལྟ་རྒྱུ་བྱེད། གང་རུང་རེད་པ། དཔེར་ན་སྒྲ་རྟག་པར་འཛིན་པའི་རྟོག་པ་འཛིན་སྟངས་ཡུལ་སྒྲ་རྟག་པར་རེད་པ། མེད་པ་རེད། སྒྲ་མི་རྟག་པ་རེད་པ། དེ་ནི་བུམ་པ་མ་བྱས་པར་འཛིན་པའི་རྟོག་པ་ཟེར་འཛིན་སྟངས་ཡུལ་མི་འདུག་བ། ད་རྟོག་པ་ལོག་ཤེས་དོན་མི་མཐུན། འོ་དེ་གང་ག་ཐུག་སོང་། ཨ་ནི་བློ་ལ་དོན་མཐུན་དང་དོན་མི་མཐུན་ཟེར་ན། བློ་ཟེར་གང་ལ་ཐུག་ལ་རྟོག་མེད་ཤེས་པ་ཡོད་རེད། རྟོག་པ་ཡོད་རེད། ཨ་ནི་ཁོས་ཅིག་དོན་མཐུན་ཟེར་ཡས་འོ་ལ། བློ་ཁོའི་འཛིན་སྟངས་ཡུལ་ཡོད་ན་བློ་དོན་མཐུན། འཛིན་སྟངས་ཡུལ་མེད་ན་དོན་མི་མཐུན། གངས་རི་སྔོན་པོ་སྣང་བའི་དབང་ཤེས་བློ་དོན་མི་མཐུན། གངས་རི་སྔོན་པོ་མེད་པ། གངས་རི་འཛིན་པའི་མིག་ཤེས་བློ་དོན་མཐུན། གངས་རི་ཡོད་པ། འོ་ད་འདུག་སེ་ཅན་རིགས་འདྲ། ཤེས་པ་གང་ག་ལ་ཆོས་ཅན་བཙུགས་པ་དོ་ལ་འཛིན་མི་དུས་ཨ་ནི་སོ་སོ་ངེས་པ་ཆེད་དུ་འགྲོ་རྒྱུ་ཆེ། ཡིན་པ་དེའི་སྐད་ཆ་དེ་རི་བོང་རྭ་འཛིན་རྟོག་པ་ནི་ཨེ་ན་ཤེས་པ་རེད། རི་བོང་རྭ་འཛིན་རྟོག་པ་ལ་གཞལ་བྱ་མེད་གསུངས་སོང་བ། ད་རྟོག་པ་ཡིན་ན་རྟོག་པ་ལོག་ཤེས་གང་ག་ལ་གཞལ་བྱ་མེད་པ་ཆེ། ད་རྟོག་པ་དོན་མཐུན་ཡིན་ན་གཞལ་བྱ་ཡོད་ཨ་ཅག་ང་ཧྲ་བ་ཟེར། རྟོག་པ་དོན་མཐུན་གང་ག་རྟོག་བློ་ཡིན་པ་ན། ཁོའི་གཞལ་བྱ། ཁོའི་གཞལ་བྱ་ཟེར་ག་ལ་ཁོའི་རྟོག་པ་ཟེར་གྱི་མ། ད་རི་བོང་རྭ་འཛིན་རྟོག་པ་ལ་གཞལ་བྱ་མེད་ཟེར་གྱི་མ། རི་བོང་རྭ་འཛིན་རྟོག་པའི་གཞལ་བྱ་མེད་པ་དང་ཁོའི་རྟོག་པའི་ཡུལ་མེད་པ་ཡིན་ཙང་ཁོའི་གཞལ་བྱ་མེད་ཅེས་པ། གཞལ་བྱ་ཟེར་གྱི་གཞལ་བ་ཟེར་གྱི་ལ་ཁོའི་འཇལ་བ། འཇལ་བ་ཨེ་ཡོད་ཟེར་ན་མེད་ཅེས་པ་ཁོ་ལོག་ཤེས་རེད་པ། ཨ་ནི་རྟོག་པ་དོན་མཐུན་ད་ག་རེ་རེད་ཟེར་ན། ཡིད་དཔྱོད་སྒང་ག་རྟོག་པ་དོན་མཐུན་རེད། ཧ་གོ་སོང་། ཡིད་དཔྱོད་མཚན་ཉིད། རང་ཡུལ་ལ་ཞེན་པས་བསླུ་བའི་ཞེན་རིག་དོན་མཐུན། ཡིད་དཔྱོད་སྒང་ག་རྟོག་པ། རྟོག་པ་སྒང་ག་ཡིད་དཔྱོད་སྒང་ག་རྟོག་པ་དོན་མཐུན། ཐེ་ཚོམ་སྒང་ག་རྟོག་པ། ཐེ་ཚོམ་ལ་རྟོག་པ་ལ་ལོག་ཤེས་ཡིན་མཁན་དང་རྟོག་པ་དོན་མཐུན་ཡིན་མཁན་གཉིས་འདུག་ཆ་མཉམ་གྱི་ཐེ་ཚོམ་ལོག་ཤེས། དོན་མེད་འགྱུར་གྱི་ཐེ་ཚོམ་ལོག་ཤེས། དོན་འགྱུར་གྱི་ཐེ་ཚོམ་བློ་དོན་མཐུན། མ་ཐེ་ཚོམ་ལ་རྟོག་པ་ཡིན་པས་ཁྱབ། ཡིད་དཔྱོད་ལ་རྟོག་པ་ཡིན་པས་ཁྱབ། སྣང་ལ་མ་ངེས་བློ་ལ་རྟོག་མེད་ཤེས་པ་ཡིན་པས་ཁྱབ། མངོན་སུམ་ཡིན་པས་ཁྱབ། ལོག་ཤེས་ལ་རྟོག་པ་དང་རྟོག་མེད་ཤེས་པ་གཉིས་ཀ་ཤེས་ཤེས་ལ་རྟོག་པ་དང་རྟོག་མེད་ཤེས་པ་གཉིས་ཀ་འོ་འདུག་སེ་བྱས་ནས་ཚད་མའི་ཤེས་པ་ཡེ་སྤྲུལ་སྒང་ག་ཚད་མའི་ཤེས་པ་ལྔ་འདུག་བློ་རིག་བདུན་ལ་ཚད་མའི་ཤེས་པ་ལྔ། མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས། བདུན། བདུན་པོ་དེ་གང་ཡང་མིན་གྱི་ཤེས་པ་མི་འདུག་རྫས་གཅིག་ཏུ་ན། ཤེས་པ་ཆོས་ཅན་ཚད་མ་ཆོས་ཅན་ཟེར་ན་རྫས་གཅིག་རེད། གཞན་མའི་བདུན་པོ་དེ་རུ་གང་རུང་གྲངས་ངེས་པ་རེད། འོ་ཐུགས་ངེས་པ་བྱེད་རྒྱུ་བྱས། ཧ་གོ་གི་རེད་པ། ད་ཁྱེད་རང་ཚོ་རིན་ཏེ། ད་འདིའི་གཏམ་གྱི་ནི་ས་ལ་མ་ལབ་པ་དེ་འདྲ་ཡིན་ན། མངོན་སུམ་སྒང་ག་ལ་རྟོག་མེད་ཤེས་པ་སྒང་ག་ལ་ཡུལ་གསལ་བར་སྣང་། རྟོག་པ་སྒང་ག་ལ་ཡུལ་གསལ་བར་མ་སྣང་། ཡུལ་གསལ་བར་སྣང་དང་མ་སྣང་གི་ཁྱད་པར་དེ་ག་པར་ཆགས། རྟོག་མེད་ཤེས་པ་སྒང་ག་ལ་རང་གི་ཡུལ་འཛིན་སྟངས་ཡུལ་ཡིན་ན་དེ་ག་རེ་སྣང་ན་ཡང་ཁོ་དོན་སྤྱི་དང་མ་འདྲེས་པར་སྣང་། ཁོ་ཡི་ཆེད་རྟོག་མེད་ཤེས་པ་ག་འདྲ་ཅིག་ཡིན་ན་ཁོ་ལ་ཡུལ་དེ་དང་དེ་སྣང་བ་དེ་གསལ་བར་སྣང་བས་ཁྱབ། ལོག་ཤེས་ཡིན་ན་རྟོག་མེད་ལོག་ཤེས་ཡིན་ན་ཁོ་ལ་ཡུལ་གསལ་བར་སྣང་། མངོན་སུམ་སྒང་ག་ལ་ད་རྒྱུན་བཞག་པ་དེ་ཚོ་སྒང་ག་ལ་ཡུལ་གསལ་བར་སྣང་། གསལ་བར་སྣང་སྟེ་དོན་སྤྱི་དང་མ་འདྲེས་པ་སྣང་ཚུལ་དེ་གསལ་བར་སྣང་ཚུལ། རྟོག་པ་སྒང་ག་ལ་ཡུལ་གསལ་བར་མ་སྣང་། དོན་སྤྱི་དང་འདྲེས་པའི་སྒོ་ནས་སྣང་། དོན་སྤྱི་དང་འདྲེས་པའི་སྒོ་ནས་སྣང་ཚུལ་དེ་ག་རེ་རེད། དེ་རྟོག་པ་ཁོ་རང་ལ་སྣང་བའི་སྣང་བ་ཁོ་དང་འཛིན་སྟངས་ཡུལ་གཉིས་པོ་དེ་དབྱེར་མེད་གཅིག་ཏུ་སྣང་ཚུལ་དེ་དོན་སྤྱི་དང་འདྲེས་པའི་སྒོ་ནས་སྣང་ཚུལ། འོ་ཁོས་ཅིག་ཡུལ་གསལ་བར་མ་སྣང་། རྟོག་པ་སྒང་ག་ལ་རིན་ཐང་བཏང་ཚར་སོང་། ད་མར་ཀློག་གི་ཡིན། ད་དེ་ནས་ད་རི་བོང་རྭ་ལ་རི་བོང་རྭ་འཛིན་རྟོག་པ་ལ་ཟེར་སོང་བ། རྟོག་པའི་ཡིན་ཙང་། ད་གིན་ངོ་ག་བ་ཡོང་ན་མི་ཤེས་པ་ན་ངོ་ཡིན་པའི་ཡིན་དགོས། རི་བོང་རྭ་འཛིན་རྟོག་པ་ཅིག་ཡུལ་དང་ཡུལ་ཅན་གཉིས་ཀྱི་ཡུལ་ཅན་ཡིན་པར་ཐལ་ཟེར་ན་སྐད་ཆ་མེད་པ་བྱས་ཁ་སང་ལབ་ཚར་ར་རེད། ཤེས་པ་ཡིན་པའི་ཕྱིར། འདོད་ན་དེ་བཞིན་ཁྱོད་ཀྱི་ཡུལ་ཡོད་པར་ཐལ། འདོད། ཡུལ་ཅན་ཡིན་ན་ཁྱོད་ཀྱི་ཡུལ་ཡོད་པས་ཁྱབ། བརྗོད་བྱའི་སྒྲ་དེ་ཚོ་ཡུལ་ཡོད་དེ། ཁོ་རང་གི་བརྗོད་བྱའི་སྒྲ་ཡུལ་ཁོ་རང་གི་ཡུལ་རེད་བ། ཁོའི་ཆེད། ཤེས་པ་སྒང་ག་ལ་ཡུལ་ཡོད། ཤེས་པ་སྒང་ག་ལ་གཞལ་བྱ་ཡོད་དང་མེད་སྣ་ཚོགས་རེད་བ། བཅད་ཤེས་དང་རྗེས་དཔག་དང་མངོན་སུམ་དེ་ཚོ་ལ་གཞལ་བྱ་ཡོད། དེ་ལས་གཞན་པའི་ཤེས་པ་དེ་ཚོ་ལ་གཞལ་བྱ་མེད། ཧ་གོ་སོང་། བློ་རིག་བདུན་གྱི་ནང་ནས་བཅད་ཤེས་ཡིན་མཁན་དེ་ཚོ་ལ་གཞལ་བྱ་ཡོད། རྗེས་དཔག་ཚད་མ་ལ་གཞལ་བྱ་ཡོད། མངོན་སུམ་ཚད་མ་ལ་གཞལ་བྱ་ཡོད། ད་ལོག་ཤེས་ལ་གཞལ་བྱ་མེད། ཐེ་ཚོམ་ལ་གཞལ་བྱ་མེད། ཡིད་དཔྱོད་ལ་གཞལ་བྱ་མེད། སྣང་ལ་མ་ངེས་པའི་བློ་ལ་གཞལ་བྱ་མེད། འོ་ཐུག་གཞལ་བྱ་མེད་དེ་རྟོག་བློ་མ་ཡིན་པའི་ཕྱིར། འོ་ཐུག་ཧ་འགྲོ་རྒྱུ་ཆེ། བློ་རིག་ལ་ཡིད་དཔྱོད་རྟོག་པ་ཡོད་གསུངས་འདུག་བ། དེ་ཡིད་དཔྱོད་རྟོག་པ་ཁས་ལེན་མ་དེ་ཡིད་དཔྱོད་རྟོག་ཟེར་ན་ཁྱད་མཚར་ཆགས་ཀྱི་རེད་བ། རང་ལུགས་གཞན་པས་བསླུ་བའི་ཞེན་རིག་དོན་མཐུན་ཡིན་ཟེར་ན་ཨ་ནི་ཡང་མི་བསླུ་བ་ཡིན་ཟེར་དགོས་རེད་བ། ཡུལ་རྟོགས་ན། དེ་ཁོ་རང་གཞན་པས་བསླུ་བའི་ཞེན་རིག་དོན་མཐུན་མ་རེད་བ། མི་བསླུ་བ་རེད་བ། ཡུལ་རྟོགས་ན། འོ་དེ་ཡུལ་རྟོགས་པ་རང་ཁས་མི་ལེན་པ་བྱེད། ད་རི་བོང་རྭ་འཛིན་རྟོག་པ་ཆོས་ཅན་ཟེར། ཁྱོད་ཀྱི་ཡུལ་ཡོད་པར་ཐལ། ཁྱོད་ཡུལ་ཅན་ཡིན་པའི་ཕྱིར། འདོད་ན་དེ་ཆོས་ཅན། ཁྱོད་ཀྱི་གཞལ་བྱ་ཡོད་པར་ཐལ། ཁྱོད་ཀྱི་ཡུལ་ཡོད་པའི་ཕྱིར་ཟེར་ན་མ་ཁྱབ། གསུངས་སོང་ང་། མ་གྲུབ་ན་ཟེར། དེ་ནས་འོ་ན་མི་རྟག་པ་ཆོས་ཁྱོད་ཀྱི་ཡུལ་ཡོད་པར་ཐལ། ཁྱོད་ཀྱི་སྣང་ཡུལ་ཡོད་ཕྱིར། ད་ཡུལ་ཡོད་པར་ཐལ། ཁྱོད་ཀྱི་གཞལ་བྱ་ཡོད་པ་དང་ཁྱོད་ཀྱི་ཡུལ་ཡོད་པའི་ས་ན་ཁྱབ་མེད་ཀྱི་ལན་རྒྱག་རྒྱུ་བྱས་རྟགས་མ་འགྲུབ་ཟེར་ན་རོ། རི་བོང་རྭ་འཛིན་རྟོག་པ་ཁྱོད་ཀྱི་ཡུལ་ཡོད་པ་དང་ཁྱོད་ཀྱི་སྣང་ཡུལ་ཡིན་ཕྱིར། དེར་ཐལ། རི་བོང་རྭའི་དོན་སྤྱི་ཁྱོད་ཀྱི་སྣང་ཡུལ་ཡིན་ཕྱིར། རེད་པ་ད། རི་བོང་རྭའི་དོན་སྤྱི་བྱེད་པ་དང་རི་བོང་རྭ་འཛིན་རྟོག་པའི་སྣང་ཡུལ་བྱེད་པ་གཉིས་གཅིག་པ། རྟོག་པ་ཁོའི་སྣང་ཡུལ་དང་།